ཨ་ལོ། སློབ་ཕྲུག་ཚོ། བཀྲ་ཤིས་བདེ་ལེགས། ངས་ཁྱེད་རང་ཚོར་དྲི་བ་ཞིག་བསྐུར་ཡ་ཡིན་ད། དེ་རིང་རེས་གཟའ་ག་རེ་རེད། དེ་རིང་གཟའ་ག་རེ་རེད། ཚང་མ་བསམ་བློ་བཏང་ཨ། དེ་རིང་གཟའ། ང་ཚོ་དེ་ལ་དེ་རིང་གཟའ་སྤེན་པ་རེད་ད། ཁྱེད་རང་ཚོ་ག་ཚོད་རེད། ཨོ། ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་ན་ཁ་ཤས་གཟའ་སྤེན་པ་དགོང་དག་ཁ་ཤས་གཟའ་པ་སངས་ཀྱི་དགོང་དག་ཁ་ཤས་གཟའ་པ་སངས་ཀྱི་ཉི་མའི་དགོང་། རྒྱ་གར་ནང་ལ་ཡིན་ན་དེ་རིང་གཟའ་སྤེན་པ་རེད་བ། ཨོ་དེ་འདྲས་རེད། ད་དུས་ཚོད་འཛམ་བུ་གླིང་གོ་གོ་དེ་ནང་ལ་ཉི་མ་འདུག་ཕར་དུས་པ་ཁ་ཤས་ས་རུབ་དུས་ཁ་ཤས་ནམ་ལངས་ཀྱི་ཡོད་རེད་བ། ཨོ་བྱས་ཙང་དེ་ཡིན་དུས་ཙམ་པ་ནི་གཟའ་དེ་འདྲས་བྱས་བྱས་བརྙན་འདིའི་རྩ་རྩ་ལ་ཡོང་གི་ཡོད་རེད་ད། ཨོ་ཡ། ད་དེ་ཡིན་དུས་དེ་རིང་ང་ཚོ་ག་རེ་ལབ་དགོས་ཡིན་པ་ཟེར་ན། གཟའ། རེས་གཟའ། རེས་གཟའ་ག་ཚོད་ཡོད་རེད། བདུན་ཡོད་རེད་པ། རེས་གཟའ་བདུན། ཨོ་ད་དེ་རིང་ང་ཚོ་རེས་གཟའ་བདུན་འདི་ངོ་སྤྲོད་ཞུ་གི་ཡིན་ད། ངོ་སྤྲོད་ཞུས་ཚར་བའི་རྗེས་ལ་ཁྱེད་རང་ཚོས་བོད་སྐད་ག་དུས་བསྐྱོན་ནས་རེས་གཟའ་བེད་སྤྱོད་བཏང་པའི་སྐབས་ལ་ཡ་བོད་པའི་གཟའ་རང་གི་མིང་དེ་ག་བེད་སྤྱོད་གནང་ཡ་ཡིན་ད། མཁྱེན་སོང་ཨ། ཨོ་ཡ། ད་འདི་བྱས་བྱས་ཡི་གེ་བརྙན་ལ་ཡ་སློབ་ཚན་ལ་གཟིགས་ཨ། ཨོ་ད་དེ་ཡིན་ད། སློབ་ཚན་ལྔ་པ་དེ། རེས་གཟའ་བདུན་གྱི་སློབ་ཚན་དེ་ཡིན་ད། དེ་སློབ་དེབ་སྒང་ལ་མར་གཟིགས་བྱས་ང་ཚོ་ཀློག་གི་ཡིན་ད། སློབ་ཚན་ལྔ་པ། རེས་གཟའ་བདུན། གཟའ་ཉི་མ། ལས་ཁུངས་དང་སློབ་གྲྭ་ཚང་མ་གུང་གསེང་ཡིན། ང་ཨ་མ་ལགས་དང་མཉམ་དུ་ཁྲོམ་ལ་འགྲོ་གི་ཡོད། གཟའ་ཟླ་བ། ལས་ཁུངས་དང་སློབ་གྲྭ་སོགས་སྒོ་ཕྱེ་ནས་ལས་ཀར་འགྲོ་བས་རེས་གཟའ་བདུན་ནས་དང་པོ་བརྩི་སྲོལ་ཡོད། རེས་གཟའ་མིག་དམར། ངའི་ཨ་མ་ལགས་གཟའ་མིག་དམར་ལ་སྐྱེས་པས་མིག་དམར་ལྷ་མོ་ཞེས་མིང་བཏགས་ཡོད། གཟའ་ལྷག་པ། གོང་ས་མཆོག་གི་བླ་གཟའ་ཡིན། ཉིན་དེར་བོད་ཆས་གྱོན་པ་དང་བསང་གསོལ་བཏང་བ་བཅས་ལྷག་དཀར་སྲུང་བརྩི་བྱེད་ཀྱི་ཡོད། གཟའ་ཕུར་བུ། ངའི་སྲོག་གཟའ་རེད། ཉིན་འདིར་བྱ་བ་གང་ཞིག་བྱས་ཀྱང་ལམ་འགྲོ་ཡོང་གི་ཡོད། གཟའ་པ་སངས། པ་སངས་བྱ་བ་ཀུན་ལ་བཟང་ཟེར་བ་བཞིན་བྱ་བ་གསར་པ་འགོ་འཛུགས་བྱས་ན་བཟང་བ་ཡིན། གཟའ་སྤེན་པ། གཟའ་སྤེན་པ་གཉིས་པ་ནམ་ཡིན་ལ་ང་ཚོའི་སློབ་གྲྭ་གུང་གསེང་རེད། གླུ་གཞས། ཉི་མ་མིག་དམར་མེ་ཡི་ཁམས། ཟླ་བ་ལྷག་པ་ཆུ་ཡི་ཁམས། པ་སངས་སྤེན་པ་ས་ཡི་ཁམས། ཕུར་བུ་སྒྲ་གཅན་རླུང་གི་ཁམས། ཨོ་ཡ། ད་གོང་ལ་ང་ཚོ་སློབ་ཚན་འདི་གའི་ཆ་ཚང་ཀློག་ཅིག་ཀློག་ཚར་བ་ཡིན་པ། དོན་དག་མང་པོ་ཤེས་སོང་ཨ། གཟའ་དེ་མིང་འདི་གའི་ཤེས་སོང་ཨ། ད་འདི་གའི་དེ་ཡག་པོ་ཅིག་ངེས་ཡག་གི་དོན་དག་ལ་ཡ། ང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་ཡ་ག་འདྲས་སྦྱང་གི་རེད། གཟའ་སྦྱང་སྟངས་ག་འདྲས་བྱེད་གི་རེད་ཟེར་ན། མགོའི་ཆ་ཤས་འདི་གའི་ལ་ཡ། རེད་བ། མཛུབ་གུ་བཙུགས་བྱས་རེས་གཟའ་སྦྱང་ཡག་ཆོག་རེད། དེ་རིང་ངས་ཁྱེད་རང་ཚོ་འདི་ལབ་གི་ཡིན་ད། ག་འདྲས་རེད་ཟེར་ན་དང་པོ་དེ་ལ་ཡ། གཟའ་ཉི་མ། གཟའ་ཉི་མ། རེད་བ། ཉི་མ་ལབ་དུས་ཙམ་པ་མགོ་ལ་ལག་པ་འཆང་། གཟའ་ཟླ་བ། གཟའ་ཟླ་བ། དཔྲལ་ཀོ་ལ་ལག་པ་འཆང་། ཨ་ནི། གཟའ་མིག་དམར། གཟའ་མིག་དམར། མིག་ལ་ལག་པ་འཆང་། རེད་བ། གཟའ་ལྷག་པ། གཟའ་ལྷག་པ། ཨམ་ཅོག་ལ་ལག་པ་འཆང་། ནས་གཟའ་ཕུར་བུ། གཟའ་ཕུར་བུ། སྣ་ཁུག་ལ་ལག་པ་འཆང་། གཟའ་པ་སངས། གཟའ་པ་སངས། མཆུ་ཏོ་ལ་མཛུབ་གུ་བཙུགས། གཟའ་སྤེན་པ། གཟའ་སྤེན་པ། མ་ཎི་ལ་ལག་པ་འཆང་། མ་ཎི། དེའི་མིང་ཁ་ཤས་ཀྱིས་མ་ཎི་ལབ་པ་རེད། ཡི་གེ་བྲིས་དུས་མ་ཎི། མ་ན་གི་གུ་ཎི། མ་ཎི། མ་ཎི། འོ་དེའི་མིང་དེ་ར་མཁྱེན་སོང་ངས། འོ་ཡ། ད་འདི་བྱས་བྱས་སྦྱང་སྟངས་དེ་འོ་འདུག་བྱས་ང་ཚོའི་གཟུགས་པོའི་ཆ་ཤས་ལ་ཡ་མཛུབ་གུ་བཙུགས་བྱས་སྦྱང་ཡག་དེ་སྦྱངས་པ་ཡིན་ན། ག་རེ་ཞིག་རེད་ཟེར་ན་ངག་བདེ་པོ་ཡོད་རེད། སེམས་ལ་ཡ། རེས་གཟའ་བདུན་དེ་སེམས་ལ་ངག་བདེ་པོ་ཡོང་གི་རེད། འོ་དེ་ཡིན་དུས་སློབ་ཚན་ནང་གི་ཡི་གེ་དེ་གས་མར་སྐྱོར་གིན་སྐྱོར་གིན་ཨ་ནི་མགོ་ལ་ལག་པ་འཆང་གིན་འཆང་གིན་རེད་བ། གཟའ་ཟླ་བ་ཡིན་ན་རེད་བ། གཟའ་ཉི་མ་ཡིན་ན་མགོ་ལ་ལག་པ་འཆང་གིན་འཆང་གིན། གཟའ་ཟླ་བ་ཡིན་ན་དཔྲལ་ཀོ་ལ་འཆང་། རེད་བ། གཟའ་མིག་དམར་ཡིན་ན་མིག་ལ་འཆང་། གཟའ་ལྷག་པ་ཡིན་ན་ཨམ་ཅོག་ལ་འཆང་། གཟའ་ཕུར་བུ་ཡིན་ན་སྣ་ཁུག་ལ་འཆང་། གཟའ་པ་སངས་ཡིན་ན་མཆུ་ཏོ་ལ་འཆང་། གཟའ་སྤེན་པ་ཡིན་ན་འདི་ལ་འཆང་། ཨོ་དེ་འདྲས་བྱས་བྱས་གཟའ་སྦྱང་ཡག་འདི་བྱས། ཨ་དེ་བྱས་བྱས་ད་རེས་སློབ་ཚན་རེས་གཟའ་དེ་གི་སློབ་ཚན་དེ་ཨོ་ཤེས་སོང་ཨ། ཡང་ཚོས་དུས་རྒྱུན་ནས་བོད་སྐད་རྒྱུན་དུ་རེས་གཟའ་དུས་ཡིན་གཅིག་མིན་གཅིག་བེད་སྤྱོད་གནང་དགོས་རེད་ད། ཤེས་སོང་ཨ། དེ་རིང་ག་རེ། དེ་རིང་མན་ཌེ་རེད། ཊུ་སི་ཌེ་རེད་མ་ལབ་བྱས། དེ་རིང་གཟའ་ཟླ་བ་རེད། དེ་རིང་གཟའ་མིག་དམར་རེད་ཟེར་བྱས། བོད་སྐད་སྒང་ནས་སྐྱོན་ཡག་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་གནང་ཨ། འོ་དེ་བྱས། ཨ་དེ་ནས་ང་ཚོ་སློབ་ཚན་འདི་བར་གསེང་ཐུང་ཐུང་ཅིག་བཞག་ཨ། དེའི་རྗེས་ལ་མུ་མཐུད་ནས་སྦྱོང་ཚན་འདི་ག་འགྲོ་གི་ཡིན་ད། བཀྲ་ཤིས་བདེ་ལེགས། ས་པ་གཟའ། གཟའ་སྤེན་པ། གཟའ་ཉི་མ་གུང་སེང་རེད། རེད་རེད་རེད། རེད་རེད་རེད། གཟའ་ཉི་མ་གུང་སེང་རེད། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། ང་ཚོ་སློབ་གྲྭ་འགྲོ་དགོས་རེད། གཟའ་ཕུར་བུ། གཟའ་པ་སངས། ང་ཚོ་སློབ་གྲྭ་འགྲོ་དགོས་རེད། རེད་རེད་རེད། རེད་རེད་རེད། དེ་ནས་རྩེད་མོ་རྩེ་དགོས་རེད། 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 འོ་ཡ་སློབ་ཕྲུག་ཚོ་ད་བར་གསེང་ཚར་སོང་ཨ། ད་ང་ཚོ་ཡང་མུ་མཐུད་ནས་སློབ་ཚན་འདིའི་སྦྱོང་ཚན་འདི་ག་དེ་འགྲོ་གི་ཡིན་ད། ཨ་ནི་དེ་སློབ་དེབ་མར་གཟིགས་ཤོག་ཨ། སྦྱོང་ཚན། དང་པོ། དྲི་བར་ལན་ཐོབ། འོ་ད་དེ་སྦྱོང་ཚན་དང་པོ་དེ་ག་རེ་ཟེར་དྲི་བ་ལ་ལན་རྒྱབ་ཟེར་གྱི་ཡོད་རེད་ད། ད་ཁྱེད་རང་ཚོ་དེ་ཟེར་ཨང་ཀི་རྒྱབ་ཡོད་རེད། དྲི་བ་ལྔ་ཡོད་རེད། དྲི་བ་ལྔ་དེ་གས་ཁྱེད་རང་གི་སློབ་དེབ་ནང་ལ་ཨ་ནི་གཞི་བཟུང་བྱས་བྱས། ཨ་ནི་ལན་སྐྱོན་ཡ་ཡིན་ད། ཁྱེད་རང་གིས་གཟའ་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་ཉི་མ་བྱས་བྱས་འདི་གའི་ནང་ལ་ཁྱེད་རང་གི་ལས་འཆར་ར་ཅིག་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད། རྒྱུན་ལྡན་འཆར་ཅན་ནང་ཞུགས་ཡ་ཅིག་ཡོད་རེད་པ། འོ་དེ་ག་རེ་ག་རེ་གནང་གི་ཡོད། འདི་གས་དེ་མར་ག་ལེ་ག་ལེ་བྲིས་ན་འགྲིག་གི་ཡོད་རེད་ད། འོ་ད། དང་པོ། གཟའ་འཁོར་གཅིག་ལ་ཉིན་ག་ཚོད་ཡོད། གཟའ་འཁོར་གཅིག་ལ་ཉིན་ག་ཚོད་ཡོད་དམ། གཉིས་པ། རེས་གཟའ་ལྷག་པ་ལ་ག་རེ་བྱེད་ཀྱི་ཡོད་དམ། གསུམ་པ། སློབ་གྲྭའི་གུང་གསེང་གཟའ་ག་དུས་ཡིན་ནམ། བཞི་པ། བྱ་བ་བཟང་པོའི་རིགས་གཟའ་ག་དུས་འགོ་འཛུགས་དགོས་སམ། ལྔ་པ། རང་གི་སོག་སའི་ཉིན་ག་རེ་བྱེད་དགོས་སམ། སྦྱོང་ཚན་གཉིས་པ། མཐུན་སྦྱོར་གྱིས། འོ་མཐུན་སྦྱོར་ཟེར་ན་ཕར་ཚུར་མཐུན་པ་མཐུན་པ་གཉིས་ཕར་སྦྱར་ལབ་དགོས་ད། དེ་གཡས་དང་གཡོན་ཞེས་བྱས་གང་དེ་བླུགས་འདུག་ག་གཡས་ཀྱི་ནང་ལ་ཡི་གེ་ག་རེ་འདུག་ནས་འདི་དང་ཨ་ནི་མཐུན་པ་ཅིག་ཕར་ཕྱོགས་ངོས་དེ་བྲིས་ཡ་རེད། གཡས་འདི་དང་མཐུན་པ་ཅིག་ཕར་ཕྱོགས་ངོས་ལ་བྲིས་ཡ་རེད། ད་འདི་ལ་ག་རེ་བྲིས་དགོས་རེད་ཟེར་ན་ང་ཚོ་སློབ་ཚན་ནང་དང་འབྲེལ་བ་བཟོས་བྱས་སློབ་ཚན་ནང་ལ་གཟའ་ཉི་མ་སློབ་གྲྭ་ལ་ག་རེ་བྱེད་ཀྱི་ཡོད་རེད། གཟའ་ཟླ་བ་ལ་ག་རེ་བྱེད་ཀྱི་ཡོད་རེད། གཟའ་ཨ་ནི་མིག་དམར་ལ་ག་རེ་བྱེད་ཀྱི་ཡོད་རེད། འོ་འདུག་བྱས་ཨ་ནི་སློབ་གྲྭའི་གུང་གསེང་ག་དུས་ག་དུས་བྱེད་ཀྱི་ཡོད་རེད། འོ་དེ་ཚོ་དེ་གས་དེ་མར་ག་ལེ་ག་ལེ་འགྲེལ་བཤད་རྒྱག་ཡ་རེད་ད། གཟའ་ཉི་མ། ཕར་ཕྱོགས་ངོས་དེ་ལ་ག་རེ་ཡོད་རེད། གོང་ས་མཆོག་གི་བླ་གཟའ་ཟེར་ལབ་དེ་ཡིན་མཐུན་གྱི་འདུག་གས། མཐུན་གྱི་མེད་ན་མཐུན་པ་དེ་འཚོལ་བ་རེད་ད། གཟའ་ཉི་མ་ལ་ག་རེ་རེད་དེ་མཐུན་པ་དེ་ཚུར་ཕྱོགས་ངོས་ལ་འཚོལ་ཡ་རེད་ད། ད་ཚུར་ཕྱོགས་ངོས་དེ་ག་རེ་ཡོད་རེད། ངས་དེ་ནས་མར་ཀློག་གིན་ད། གཟའ་ཉི་མ། གཟའ་ཟླ་བ། གཟའ་ལྷག་པ། གཟའ་པ་སངས། གཟའ་སྤེན་པ་ཞེས་ཚུར་ཕྱོགས་ངོས་དེ་འདི་བྲིས་འདུག་ཨ། ད་ཕར་ཕྱོགས་ངོས་དེ་ག་རེ་ཡོད་རེད། གོང་ས་མཆོག་གི་བླ་གཟའ། བྱ་བ་ཀུན་ལ་བཟང་། སློབ་གྲྭ་ཚང་མ་གུང་གསེང་ཡིན། ལས་འགོ་འཛུགས་ཀྱི་རེད། གཉིས་པ་ནམ་ཡིན་ལ་གུང་གསེང་རེད་ཅེས་བྱས་ཡོད་རེད། འོ་འདི་ད་ཚུར་ཕྱོགས་ངོས་ཀྱི་ཡིན་པ་ཚུར་ཕྱོགས་ངོས་འདི་ད་ཨ་ནི་གཞོགས་གཡས་འདི་དང་གཡོན་འདི་གཉིས་གཉིས་མཐུན་པ་ཅིག་ལ་ཡ་ཨ་ནི་འདུག་རྟགས་བརྒྱབ་བཞག་ནའི་འགྲིག་རེད། ཡང་རྒྱབ་ལོགས་འདི་ཨང་ཀི་རེ་བརྒྱབ་བཞག་ནའི་འགྲིག་རེད། ཉི་མ་འདི་ཨ་ནི་ཁ་གཏད་དུ་ཚུར་ཕྱོགས་ངོས་ནས་འཚོལ། ཉི་མ་ལ་ཨང་ཀི་དང་པོ་བརྒྱབ། ཚུར་ཕྱོགས་ངོས་འདི་ཨང་ཀི་དང་པོ་ཅིག་བརྒྱབ། ཟླ་བ་དེ་གཉིས་པོ་རེད་བ། ཨང་ཚོ་ཆུང་ངུ་ནས་གཉིས་པོ་དེའི་ཚེ་དེ་ལ་ཨང་ཀི་གཉིས་པོ་ཅིག་རྒྱག་འོ་དེ་འདྲས་བྱས་བྱས་ལས་རིམ་འདུག་འགྲོ་ཡ་ཡིན་ད། འོ་དེ་གས་དེ་ཁྱེད་རང་ཚོའི་ངོས་ནས་གནང་ཡ་བྱས། སྦྱོང་ཚན་གསུམ་པ། གཟའ་འཁོར་གཅིག་ནང་ཁྱེད་རང་གིས་གང་བྱེད་ཀྱི་ཡོད་པ་རྣམས་རེའུ་མིག་ནང་བྲིས། འོ་ཡ། ད་འདི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དེ་འོ་དེ་རེའུ་མིག་ཞིག་འདུག་ཨ། གཟའ་འཁོར་གཅིག་ཟེར་དུས་ཙམ་པ་ལ་ཡ་ད་རེས་ཀྱི་གཟའ་ཟླ་བ་དེ་ནས་བྱས་རྗེས་མ་གི་གཟའ་ཉི་མ་དེ་བར་དུ་ལ་གཟའ་འཁོར་གཅིག་ཆགས་ཀྱི་རེད་བ། འོ་དེ་ད་གཟའ་འཁོར་གཅིག་ནང་ལ་ཁྱེད་རང་གིས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་འདི་ནང་དེ་མར་བྲིས་ཤོག་གནས་ཚུལ་མདོར་བསྡུས་མདོར་བསྡུས་མར་བྲིས་ཤོག་ལབ་རེད། ད་དེ་དང་པོ་དང་པོ་དེ་ལ་གཟའ་ཟླ་བ་བཞག་འདུག་ཨ། འོ་གཟའ་ཟླ་བ་ལ་ག་རེ་བྱས་པ། གཟའ་མིག་དམར་ལ་ག་རེ་བྱེད་ཀྱི་ཡོད། གཟའ་ལྷག་པ་ལ་ག་རེ་བྱེད་ཀྱི་ཡོད། འོ་དེ་གས་ཆ་ཚང་འདུག་བྱས་མར་བྲིས་ཡར་ད་དེ་ནང་ལ་ཡང་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་མེད་དེ་ཁྱེད་རང་གིས་གསལ་ཤོས་ཤེས་ཀྱི་རེད་བ། ཁྱེད་རང་གིས་མར་བྲིས་ཡག་བྱས། དང་པོ་བྲིས་པའི་ཁ་ཐུག་དེ་ལ་ཁྱེད་རང་གིས་ཡང་མེད་ན། ཟིན་བྲིས་ཀྱི་དེབ་ཅིག་སྒང་ལ་མར་བྲིས། འདི་དག་ཆ་ནོར་བ་ལ་སྐྱོན་མེད་བྱས་སྔོན་ལ་དོན་དག་དེ་གས་མར་བྲིས་ཐུབ་བྱས། དོན་དག་བྲིས་ཐུབ་པའི་རྗེས་ལ་ཡ་ཨ་ནི་དག་ཆ་དེ་གས་གཞི་ནས་ཞུ་དག་བཏང་། ཞུ་དག་བཏང་ཚར་ནས་ཡག་པོ་ཆགས་སོང་ན་འདི་ཚོ་ཆུང་སློབ་དེབ་ནང་ལོགས་དེ་ཕབ་ས་ཞིག་འདུག་ཨ། འདི་ག་འདི་ཕབ་ཡག་ཡིན་ད། འོ་དེ་འདྲས་བྱས་བྱས་འདི་སྦྱོང་ཚན་གསུམ་པ་དེ་འདུག་ས་ར་བྱས། ད་སྦྱོང་ཚན་བཞི་པ། སྒོའི་ཆ་ཤས་ལ་སྦྱར་ནས་རེས་གཟའ་བདུན་བརྩི་སྲོལ་ཞིག་འདུག་འོ་ད་དེ་སྒོའི་ཆ་ཤས་ལ་སྦྱར་བྱས་ནི་རེས་གཟའ་བདུན་བརྩི་ཡག་ཞིག་འདུག་ད་འདི་ད་ཅི་སློབ་ཚན་བསླབ་དུས་ཙམ་པ་ངས་འགྲེལ་བཤད་ཅིག་ཞུས་ཚར་སོང་ཨ། ང་རང་ཚོ་དཔེ་མཚོན་རབ་བྱས་བྱས་བྱས་ཅིག་ཞུས་ཚར་སོང་ཨ། ད་ཁྱེད་རང་ཚོས་འོ་དེ་གནང་གིན་གནང་གིན་ལ་ཡ་དེ་འདྲས་གནང་བ་ཡིན་ན། སྦྱོང་ཚན་དེ་བརྒྱུད་བྱས་ཁྱེད་རང་གིས་ག་རེ་ཅིག་རེད་ཟེར་ན། རེས་གཟའ་དེ་གས་དེ་སྒོའི་ཆ་ཤས་ཀྱི་ག་པར་ག་པར་ལ་མིང་བཏགས་ཀྱི་ཡོད་མེད་དེ་གས་དེ་མཉམ་དུ་ཅིག་མཁྱེན་གྱི་རེད། འོ་དེ་འདྲས་བྱས་བྱས་སློབ་ཚན་དེ་དེ་འདྲས་སྦྱོང་ཚན་དེ་གས་འདུག་བྱས་བྱས་ཚར་བྱས་ཨ་ནི་དེ་ཐབས་ཤུགས་དེ་ལ་ཡ་དེ་གླུ་གཞས་ཀྱི་ཚིག་ཞིག་འདུག་ཨ། འོ་ཚིག་དེ་གས་དེ་བློ་ལ་ངེས་པ་བྱས་བྱས་ཡག་པོ་ཞིག་སྐྱོར་གནང་ཤོག་ཨ། འདི་མཉམ་དུ་ལ་གཞས་བཏང་གི་རེད་ད། འོ་ལགས་སོ། འདི་གཟིགས་ཤོག་ཨ། གླུ་གཞས། ནམ་དུས་བཞི། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་རྐྱལ་འགྲོ། ཆུ་རྐྱལ་ལ་འགྲོ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། དགུན་ཁ་ཁ་བ་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། འོ་ལགས་སོ། ད་འདུག་བྱས་བྱས་སློབ་ཚན་དེ་གྲུབ་ཡིན་ད། ད་ལྟ་ང་ཚོ་གོང་ལ་ཡ་ཨ་ནི་རེས་གཟའ་བདུན་གྱི་སློབ་ཚན་ཆ་ཚང་ཞིག་འདུག་སེ་མར་བསླབས་རེད་བ། འདི་བསླབས་པ་དང་མཉམ་དུ་ལ་རེས་གཟའ་བདུན་འདི་ཨ་ནི་གཅིག་གི་གཟུགས་པོའི་སྒོའི་ཆ་ཤས་ལ་ཡ་མར་འཛུགས་འཛུགས་བྱས་ཨ་ནི་མིང་འདོན་སྟངས་བྱས་པ་འདི་གས་དེ་ཏན་ཏན་ཁྱེད་རང་ཚོ་ཡག་པོ་མཁྱེན་ཡོད་རེད་བསམ་གྱི་འདུག་འདི་བྱས་བྱས་དུས་རྒྱུན་དུ་ནས་ང་ཚོ་འཚོ་བའི་ནང་ལ་ཡ་རེས་གཟའ་བདུན་འདི་གས་བོད་སྐད་ཀྱི་ཐོག་ནས་མར་གསུང་ཐུབ་ཡ་དེ་འབད་བརྩོན་གནང་དགོས་ད། འདི་གནང་བ་ཡིན་ན་ཡང་ད་ལྟ་བར་དུ་བོད་ཡིག་སྦྱངས་ནས་དགོས་པ་དེ་ཡག་པོ་ཞེ་དྲག་བྱུང་བ་རེད། འདི་མེད་ན། སྦྱང་དུས་ཕ་གིའི་སློབ་དེབ་ནང་ལ་གཅིག་སྦྱངས། གང་བྱུང་མང་བྱུང་གང་ལྟར་གཅིག་གི་མིང་ཚིག་འདྲ་མ་འདྲ་ཕུན་སུམ་ཚོགས་པོ་གཅིག་སྦྱངས། དུས་རྒྱུན་དུ་བོད་པ་ནང་ཚོགས་ལ་སྐད་ཆ་བཤད་དུས་ཙམ་པ་ལ་ ཡང་མིང་ཚིག་དེ་གའི་དེ་རང་འཇགས་ཁྱེད་རང་ཚོའི་ཨ་ནི་གནས་ཡུལ་གྱི་ལུང་པ་སོ་སོའི་སྐད་ཀྱི་ནང་ལ་བེད་སྤྱོད་བྱས་བསྡད་ན། བོད་སྐད་དེ་སྦྱངས་པའི་དགོས་པ་ཞེ་དྲག་བྱུང་མ་སོང་ཨ། དེ་ཡིན་དུས་ཏན་ཏན་ད་ད་རེས་སློབ་ཚན་དེ་སྦྱངས་པའི་རྗེས་ལ་ཡང་རེས་གཟའ་བདུན་ལ་སླེབས་དུས་ཙམ་པ་ལ་ཁྱེད་རང་གིས་མིང་ཚིག་དེ་གའི་དེ་ཐ་སྙད་དེ་གའི་དེ་ཏག་ཏག་བོད་སྐད་སྒང་ནས་བེད་སྤྱོད་གནང་ཐུབ་པ་ཞིག་གནང་གི་རེད་ཅེས་བྱས་ངས་ཡིད་ཆེས་ཡོད་ད། ད་ག་རང་ཡིན། ཡང་གཞུག་གུ་སློབ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་ཅེས་བྱས་ཞུས་ཡོད། བཀྲ་ཤིས་བདེ་ལེགས།